11་པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེང་སང་ང་ཚོ་འགྲོ་བཞིན་པ་དེ་ལུགས་ཟུང་གི་བསླབ་བྱ་མུ་ཏིག་ལས་ཕྲེང་བའམ་གོང་ས་ལྔ་པ་ཆེན་པོས་ལྗགས་རྩོམ་གནང་བའི་གི་སློབ་ཚན་འདི་ང་ཚོ་འགྲོ་བཞིན་པ་རེད། ད་དེ་རིང་སློབ་ཚན་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་ང་ཚོ་འདི་ལུགས་ཟུང་བསླབ་བྱ་དང་ཤོ་ལོ་ཀ་ནང་ལ་ཚིགས་བཅད་ནང་ལ་བརྩམས་ཡོད་རེད། ཡིན་ནའང་མར་འགྲེལ་བཤད་རྒྱབ་འགྲོ་བའི་སྐབས་ལ་སྐབས་རེ་སྐབས་རེ་ཡང་ཚིག་རྐང་གསུམ་གྱི་དོན་ག་ས་སྟོན་མཁན་འདྲ་བོ་དང་། སྐབས་འགའ་ཚིག་རྐང་བཞི། སྐབས་ཚིག་རྐང་གཉིས་དེ་འདྲ་ཡོད་རེད། དེ་རིང་ངས་བསླབ་པར་བྱ་བའི་ཤོ་ལོ་ཀ་གསུམ་ཙམ་ཅིག་གི་ནང་ནས་ཤོ་ལོ་ཀ་གསུམ་དང་བ་རེད། ཤོ་ལོ་ཀའི་ཚིག་བྱས་ན་གསུམ་རེད། ཡིན་ནའང་ཚིག་རྐང་གསུམ་མ་ཚང་གི་ཡོད་མ། དེ་འདྲའི་དོན་ཚན་མ་འདྲ་བ་གསུམ་ལབ་ཡ་ཡིན། ད་དེ་རིང་ང་ཚོ་ཤོ་ལོ་ཀ་བརྩི་བ་ཡིན་ན་14་པ་དེ་རེད། 14་པ་དེ་བྱས། དེ་ནས་15་པ་དེ། 16་པ་བྱས། དེ་ཚོ་ལ་ཚིག་རྐང་འདི་མ་གཏོགས་ཡོད་མ་རེད། ཚིག་རྐང་གསུམ་གསུམ་མ་གཏོགས་ཡོད་མ་རེད། བྱས་ཙང་ངས་བ་ད་ལྟ་སློབ་ཕྲུག་ཁ་ཤས་ཚིགས་བཅད་གཅིག་གི་ནང་ལ་ཚིག་རྐང་བཞི་ཡོད་པ་དེ་ཡང་མ་མཁྱེན་པ་དེ་འདྲ་ཡོད་ས་རེད། ཚིགས་བཅད་གཅིག་ལ་ཚིག་རྐང་བཞི། ང་ཚོ་ས་སྐྱ་ལེགས་བཤད། མཁས་པ་སློབ་པའི་དུག་ན་འདུག་བདེ་བ་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ། ཆེན་པོ་བདེ་བ་ཐོབ་མི་སྲིད། ཡང་སྒང་དུ་གང་སོང་འདིའི་ལུགས་ཟུང་བསླབ་བྱ་ལ། སྨྲ་བ་ངག་གི་དབང་ཕྱུག་འཇམ་དཔལ་དབྱངས། དབྱངས་ཅན་ལྷ་མོ་གཙུག་ལག་འདོད་འཇོའི་དཔལ། དཔལ་ལྡན་ཚངས་པ་བདེ་གཤེགས་བང་མཛོད་འཛིན། འཛིན་མེད་མངའ་བདག་རྣམས་ཀྱི་ཤིས་པ་སྩོལ། འོ་དེ་ཚིག་རྐང་བཞི་ལ་ཚིགས་བཅད་གཅིག་རེད། འོ་དེ་ངེས་པ་གནང་རོགས་གནང་། དེ་རིང་ངས་འདི་བསླབ་ཡག་གི་ཚིག་གྲངས་14་པའི་གྲངས་14་པའི་ནང་ལ་ཤོ་ལོ་ཀ་གཅིག་ཡིན་པ་ཡིན་ན་ཚིག་རྐང་གཅིག་ཚང་གི་མེད། ཚིག་རྐང་གསུམ་མ་གཏོགས་མེད། ད་དང་པོ་ཚིག་རྐང་གསུམ་གྱི་འགྲེལ་བཤད་མ་བཤད་པའི་སྔོན་ལ། མ་བྲིས་མ་ལབ་མ་ལབ་པའི་སྔོན་ལ་ཚིག་དོན་དེ། ཤར་ཚད་ཟེར་ན་དྲན་ཚད་རེད། ཤར་ཚད། སེམས་ལ་ཤར། སེམས་ལ་བྲིས་སྟངས་རེད་བ། སེམས་ལ་ཤར་ཚད། སེམས་ལ་ཤར། སེམས་ལ་དྲན་ཚད་ལབ་རེད། ལག་ཏུ་མི་ལེན། ལག་ཏུ་མི་ལེན། ལག་ལེན། ལག་ལེན་རྒྱུ། ལག་ཏུ་མི་ལེན། ལེན་རྒྱུ་བ་མ་ལ། ཕྱིན་ཆད། ཕྱིན་ཆད་ཟེར་སླད་མ་འོངས་པ། ཕྱིན་ཆད་ཟེར་སླད་མ་འོངས་པ་རེད། ཞི་བ་ཟེར་ན། ཞི་ཟེར་ན་ཞི་བ་བྱེད། དྲག་ཟེར་ན་དེའི་དྲི་བ་གི་ལྡོག་ཕྱོགས་དྲག་པོ་བྱེད། ཐབས་ཟེར་ན་ཐབས་ཤེས་རེད། ཐབས་ཤེས་ཟེར། བྱ་བ་ཟེར་ན་ལས་ཀ་རེད་བ། མཐའ་རུ་འཁྱོལ་ཟེར་ན་མཐའ་འཁྱོལ་བ། མཐར་འཁྱོལ་བ། ལས་ཀ་ག་རེ་ཡིན་པ་ན་མཐའ་འཁྱོལ་བ་བྱེད་དགོས་རེད། མཐའ་རུ་ཐོན་དགོས་རེད་ཟེར་ན་མཐར་འཁྱོལ་བ་བྱེད་དགོས་རེད་ཟེར་དེ་རེད། ཟེར་ཚད་ཟེར་ན་ཟེར་བ། ད་བོད་པའི་ཚིག་ཕྱུག་པོ་རེད་བ། ཟེར་བ། བཤད་པ། ལབ་པ། བརྗོད་པ། སྨྲ་བ། དོན་དག་གཅིག་རེད་བ། ཟེར་བ། བཤད་པ། བརྗོད་པ། ལབ་པ། སྨྲ་བ། ཟེར་བ་ཟེར། ཧ་གོ་སོང་། ཟེར་བ་ཟེར་ལབ་པ་ཟེར་བ་རེད། བཤད་པ་ཟེར་བ་རེད། ཕལ་སྐད་བྱས་ན་ལབ་པ་རེད་བ། ཡིག་སྐད་བྱས་པ་ན་བརྗོད་པ། འོ་དེ་འདྲ་ཟེར་བ་རེད། བདེན་པ་ནི་བདེན་པ་རེད། བདེན་པ། བདེན་པ་མི་བརྩི། བདེན་པ་ལ་མི་བརྩི་བ། ལྕེ་བདར། དོ་པ་ཡ་བཏགས་ལྕ་ད་ལྕེ། ད་ར་བདར། ལྕེ་བདར་ཟེར་ན་བརྟག་དཔྱད་རེད། བོ་ར་ད་བཏགས་རྟ་ཀ། བོ་ར་ད་བཏགས་རྟ་ཀ་བརྟག། དོ་པ་ཡ་བཏགས་ལྕ་ད་ལྕེ། དོ་པ་ཡ་བཏགས་ལྕ་ད་ལྕེ། ད་ར་བདར། ལྕེ་བདར་གྱིས་ཟེར་དུས་ང་ཚོ་འདི་གྱིས་ཟེར་བའི་སྐབས་འདི་བརྒྱབ་པ་རེད་བ། གྱིས་ཟེར་བའི་སྐབས་ལ་ག་རེ་བརྒྱབ་པ་ལབ་པ་ཟེར་ལབ་ན་འདི་བརྒྱབ་པ་རེད། ག་རེ་དགོས། སྐུལ་ཚིག་བརྒྱབ་པ་རེད། འོ་ད་དེ་གི་ཚེ་ད་ཚིག་རྐང་གསུམ་དེ་ཀློག་མཁན་ད། ཤར་ཚད། ཤར་ཚད་ལག་ཏུ་མི་ཤར་ཚད་ལག་ཏུ་མི་ལེན་གླང་ཕྱིན་ཆད། ཞི་དྲག་ཐབས་ཀྱི་བྱ་བ་མཐའ་རུ་ཐོན། ཟེར་ཚད་བདེན་པར་མི་འཛིན་ལྕེ་བདར་གྱིས། ངས་ལབ་ཡིན་པ་འདི་ཤོ་ལོ་ཀ་ཚིག་རྐང་དང་པོ་དེ་གཉིས་པ་འབྲེལ་བ་ཞེ་པོ་ཆགས་བསྡད་ཡོད་རེད། ཤར་ཚད་ལག་ཏུ་མི་ལེན་ག་ས། ཤར་ཚད་ལག་ཏུ་མི་ལེན་གླང་ཕྱིན་ཆད། དེ་འོག་དེར་ཞི་དྲག་ཐབས་ཀྱི་བྱ་བ་མཐའ་རུ་འཁྱོལ། ཟེར་ཚད་བདེན་པར་མི་འཛིན་ལྕེ་བདར་གྱིས་ཞེས་པའི་འགྲེལ་བཤད་ནི། སེམས་ནང་དྲན་ཚད་འདུག་ཨ། སེམས་ནང་དྲན་ཚད་ཐམས་ཅད་ལག་ལེན་དུ། ལག་ལེན་དུ་བསྟར་བར་མི་བྱ། དགོངས་དག། ལག་ལེན་དུ་བསྟར་ཡག་གི་འགོ་བཙུགས་ཡོད་མ་རེད་ལ། མི་བྱ། གལ་ཏེ་ལག་ཏུ་བླངས་ཚར་བའི་རྗེས། ལག་ལེན་བསྟར་ཡག་གི་འགོ་བཙུགས་སོང་ན། ལས་ཀ་ཡིན་པ་ལས་ཀ་བྱས་ཏེ་འགོ་བཙུགས་སོང་ན། གལ་ཏེ་ལག་ཏུ་བླངས་ཚར་བའི་རྗེས། ཞི་བ་དང་། ཞི་བ་ཐོག་ནས་བྱེད་དགོས་ཡོད་ན་རེད། དྲག་པོ་ཐོག་ནས་བྱེད་དགོས་ཡོད་ན་དྲག་པོའི་ཐབས་ཤེས་གང་ཡོང་བྱས་ཏེ་འདུག་ད་ལག་དང་པོ་སེམས་ལ་དྲན་ཚད་ཚང་མ་ལག་ལེན་བསྟར་རྒྱུ་ཡོད་མ་རེད། ལག་ལེན་བསྟར་ཡག་གི་འགོ་བཙུགས་སོང་ན་ཞི་བའི་ངང་ནས་སྒྲུབ་སྒོ་ནས་སྒྲུབ་དགོས་ཀྱི་ཡོད་ན་རེད། དྲག་པོ་སྒོ་ནས་སྒྲུབ་དགོས་ཀྱི་ཡོད་ན་ཐབས་ཤེས་གང་ཡོང་བྱས་ཏེ་བྱ་བ་འགྲུབ་པར་བྱ་དགོས་སོ། བྱ་བ་འགྲུབ་པར་བྱ་དགོས་ཟེར། སྔོན་ཆད་ནི་འགྲུབ་དེ་ལ་མ་འོངས་པ་བྲིས་འགྲིག་པ། མ་འོངས་པ་བྲིས་ན་ཡག་པོ། འགྲུབ་པར་བྱེད་དགོས། འ་འོག་ག་ར་ཏ་འགྲ་འགྲུབ་པ། འགྲུབ་པར་བྱ་དགོས་ལབ་རེད། ད་འདི་བར་དུ་ཚིག་རྐང་གཉིས་འགྲེལ་བཤད་ཚར། ད་ཤར་ཚད་ལག་ཏུ་མི་ལེན་གླང་ཕྱིན་ཆད། ཞི་དྲག་ཐབས་ཀྱི་བྱ་བ་མཐའ་རུ་འཁྱོལ། མཐར་འཁྱོལ་བ་བྱེད་དགོས་རེད། འགྲུབ་བྱེད་གང་ཡིན་འདུག་འགྲུབ་པར་བྱ་དགོས་འདུག་མཐར་འཁྱོལ་བ་བྱེད་དགོས་ཟེར་དེ་རེད་བ། ད་འོག་དེ་ལ། ཚིག་རྐང་མཐའ་མ་དེ། ཟེར་ཚད་བདེན་པར་མི་འཛིན། གང་ཟག་གཞན་གྱིས་བཤད་ཚད་ཚང་མ་བདེན་པར་མི་འཛིན་པར་བརྟག་དཔྱད་མཐིལ་ཕྱིན། མོ་ཐ་གུ་མཐིལ་ལ་མཐིལ། ཕ་ཡ་བཏགས་ཕྱ་གུ་ཕྱིན། ཚིག་དེ་ཚོ་ཡག་པོ་རེད། བརྟག་དཔྱད་མཐིལ་ཕྱིན་པ། བརྟག་དཔྱད་མཐར་ཕྱིན་པ་ཟེར། འོ་དེ་མི་གང་ཟག་ཞིག་གིས་ལབ་ཀྱི་ཡོད་པ་ཡིན་ན། འོ་དེ་མི་དེ་ གང་ལབ་པ་དེ་ལམ་སང་རི་བོང་ཅལ་སྒྲོག་མ་བྱེད་ལབ་པ་རེད། བརྟག་དཔྱད་བྱེད་ཟེར། རི་བོང་ཅལ་ཧ་གོ་ཡོད་བ། སྔོན་མ་རི་བོང་གིས་ཆུ་འཐུང་དུ་ཕྱིན། ཆུ་འཐུང་པའི་སྐབས་ཁོ་ཆུ་འཐུང་བཞིན་པའི་སྐབས་ལ་ཕ་གི་ཆུ་ཁོ་རང་གི་སྒང་ལ་ཡོད་པའི་ཤིང་ཏོག་ཡལ་ག་ཆུའི་ནང་ལ་ཟགས་ཡིན་ཟེར་ར་བ། དེའི་སྒྲ་དེ་ཆུའི་སྒང་ཅལ་ཟེར་སྒྲ་དེ་ཐོས་དུས་ང་ཁུ་གི་ད་བརྟག་དཔྱད་ཁྱོན་ནས་མ་ཅལ་ཟེར་ཡིན་སེམས་ཅན་འདུག་གཅིག་བྲོས་གཅིག་བྲོས། རི་བོང་བྲོས། གླང་པོ་ཆེ་བྲོས། སྟག་བྲོས། རི་དྭགས་ཡོད་དོ་ཅོག་བྲོས། ག་རེ་ཅལ་ཟེར་བའི་སེམས་ཅན་ཞེད་སྣང་ཅལ་ཟེར་བའི་སེམས་ཅན་ཞེད་སྣང་ཅན་འདུག་སེང་གེ་གི་ཅལ་སེམས་ཅན་ག་བ་འདུག་ཟེར་དུས་སེང་གེ་ཡང་དེར་ཅིག་རྣམ་དཔྱོད་ཡོད་པའི་ཁུངས་འགྲོ་བྱས་ནས་སྟག་འགྲོ་ཟེར་བའི་སྐབས་ལ་བརྟག་དཔྱད་བྱེད་མ་ཅི་ཡང་ཡོད་མ་རེད་བ། ཐ་མ་ཐ་མ་ག་ཟེར་ན་ཤིང་སྡོང་གི་ཡལ་ག་ཆུའི་ནང་ཟགས་པ་གི་སྒྲ་དེ་ཅལ་ཟེར་གི་སྒྲ་དེ་གི་འོ་དེ་ལ་བརྟག་དཔྱད་མ་བྱས་བཞིན་འདྲོག་ཕྱིན་པ་རེད་བ། འོ་བྱས་ཙང་འདི་ནང་ལ་ཟེར་ཚད་བདེན་པ་དེ་ཟེར་ཚད་བདེན་པར་མི་འཛིན་དཔྱད་བརྡར་བྱེད་ཟེར་ཡ་དེ་མི་ཚང་མ་ཟེར་ཚད་ལ་བདེན་པར་མི་འཛིན་པ་བྱས་ན་བརྟག་དཔྱད་མཐར་ཕྱིན་པ་བྱེད་དགོས་རེད་ཟེར་བ་དེ་ཚིག་རྐང་གསུམ་དེ་འགྲེལ་བཤད་དེ་བྱས། དེ་རིང་བཙན་ཤེད་བསླབ་ཡ་དེ་གི་དོན་ཚན་དང་པོ་དེ་བྱས། ད་ཤོ་ལོ་ཀ་15་ཟེར་བ་བསླབ་བྱ་15་དེ་བསླབ་ཡ་བྱ་བ་བསླབ་པར་བྱ་བ་15་དེ། ཟས་ཟེར་ན་ཁ་ལག་རེད། ཟས་རེད་བ། ཟ་ཡག་བཏུང་ཡག་ཟས་དེ་ར། ཞིམ་ཟེར་ན་ཞིམ་པོ་ཞིམ་པོ་དེ་ར་བ། མི་ཞིམ་པའི་ལྡོག་ཕྱོགས་དེ་ཞིམ་པོ་རེད་བ། མིར་ཟེར་ན་མ་ཀུ་མིར་མིན་ཟེར་ན་ད་ག་རྣམ་དབྱེ་ཞིབ་ག་ལ་དོན་གྱི་ཕྲད་ཀྱི་མི་ལ་ཟེར་ལ་མི་ལ་བྱིན་མི་ལ་སྤྲད་ལབ་རེད་བ། ནོར་བཟང་ཟེར་ནོར་རྩ་ཆེན་པོ། ནོར་རྩ་ཆེན་པོ། གཅེས་ནོར་འདོད་ཅན་མི་ལ་མི་བཟང་དུ་ག་ས་གཅེས་ནོར་འདོད་ཅན་མི་ལ་མི་བཟང་བས་གང་དེ་ཡོད་བ། འོ་དེ་མི་འདོད་ཅན་ལ་རང་གི་གཅེས་པའི་ནོར་དེ་ནོར་རྩ་མ་ཐོན་ཟེར་ནོར་བཟང་ཟེར་གཅེས་ནོར་གཅིག་པ་རེད། མཆོང་ཟེར་ན་བདག་པོ་རྒྱབ་པ་རེད། བཅང་བྱ་བོ་བཅང་ང་བཅང་མའོ་བ་འོ་ཆ་ན་རོ་ཆོ་ང་ཆོང་ད་ལྟ་བ་བོ་བཅང་ང་ཡིད་ལ་བཅངས་པ་བདག་པོ་རྒྱབ་པ། འོ་མཆོང་ཟེར་བདག་པོ་ད་བདག་པོ་རྒྱབ་པ་ཟེར་གྱི་ཡོད་རེད། ད་མི་སྙིང་མ་ཀིའུ་མི་ས་ཉ་ད་མི་ཡི་སྙིང་ཟེར་ང་རང་མི་ལ་སྙིང་ཡོད་རེད་བ། མི་སྙིང་གཅོད་པ་ཟེར་ཅི་ད་སྙིང་གཅོད་པ་ལབ་ཤེས། མི་སྙིང་གཅོད་ཟེར་མི་ལ་མིའི་སྙིང་ལ་ཕོག་པའི་སྐད་ཆ་མིའི་སེམས་ལ་ཕོག་པའི་སྐད་ཆ་ལ་མི་སྙིང་གཅོད་པའི་གཏམ་དེ། འོ་ལྕེ་ཟེར་ན་ལྕེ་རང་རེད། ལྕེ་ནས་བཟུང་ཟེར་ལ། ད་ཐ་མ་ཐ་མ་སྡང་འདྲེ་ཟེར་སྡང་འདྲེ་གོ་རོ་སྡང་པོ་ཟེར་གྱི་ང་ཚོ་དགྲ་བོ་གི་སྡང་པོ་བྱེད་ཀྱི་འདུག་ཟེར་གྱི། འོ་སྡང་འདྲེ་ནོར་ལ་མི་ལྟ་སྡང་པོ་རང་གི་དགྲ་བོ་གཅིག་གིས་ཁྱེད་རང་ལ་ཅིག་མགོ་སྐོར་ཡག་གི་ཆེད་དུ་ཅ་ལག་དེ་སྤྲད་ཀྱི་ཡོད་ན་མི་ལྟ་དེ་མགོ་མ་འཁོར་མ་བྱེད་ཟེར་ན་དྲན་པ་མ་བརྗེད་པ་དེ་རེད་བ། བྱེད་མ་བྱེད་བོ་ར་བྱ་ད་བྱ་འགྲེང་བུ་བྱེད་ད་བྱེད་བྱེད་ངན། ང་ཚོ་ད་ལྟ་བར་དུ་སངས་མ་རྒྱས་པ་དང་སློབ་སྦྱོང་ཡག་པོ་མ་ཡོང་དུས་ང་ཚོ་བྱེད་ངན་བྱེད་འགྲོ་གི་ཡོད་རེད་བ། ད་ལྟ་ལབ་ན་ད་ལྟ་བྱེད་འགྲོ་གི་ཡོད་རེད་བ། སྔན་མ་སྔན་མ་སྐལ་བ་བཟང་པོའི་སྐབས་ལ་མི་བརྗེད་པའི་གཟུངས་ཟེར་རྒྱུ་རེད། མི་བརྗེད་པའི་གཟུངས་མ་ཀིའུ་མི། བོ་ར་བྱ་ད་བྱ་འགྲེང་བུ་བྱེད་པ་བྱེད་པ་ཀིའུ་ཡི་གའོ་ཟ་ཞིག་གཟུངས་ང་ཟེར་གཟུངས་མི་བརྗེད་པའི་གཟུངས་ཟེར་སྐལ་བ་བཟང་སངས་རྒྱས་དེ་ཚོ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁ་ཤས་ལ་མི་བརྗེད་པའི་གཟུངས་ཡོད་ཟེར་བ་གཅིག་ཐོས་ཚར་སོང་ན། ཁྱོན་ནས་བྱས་མེད་པ་དེ་ནི་སྐྱབས་མགོན་རིན་པོ་ཆེ་དེ་ལྟ་བུ་ཡིན་ས་ར། ང་ཁོང་14་པ་ཆེན་པོ། ཆུང་ཆུང་གཅིག་དང་ད་ཁོང་རང་སངས་རྒྱས་དངོས་སུ་རེད་བ། ད་ཆུང་ཆུང་ག་གནས་ཚུལ་ཚང་མ་ཡོངས་སུ་རྫོགས་པ་གཅིག་ཐོས་ཚར་སོང་ན་སྙན་ཆོག་ལ་གསན་ཚང་ཁྱོན་བྱས་ཡ་མེད་པ་དེ་འདྲ་ཡོད་ས་ར་བ། འོ་མི་བརྗེད་པའི་གཟུངས་བྱེད་པ་སོང་ངས་ད་ག་རེ་འགྲེལ་བཤད་རྒྱབ་དགོས་རེད། ངས་བྱེད་པ་དེ་བོ་ར་བྱ་ད་བྱ་འགྲེང་བུ་བྱེད་ད་བྱེད། འོ་དེ་ཚིག་གི་འགྲེལ་ཚིག་དོན་དེ་ཧ་གོ། ད་ཀློག་མཁན་དེ་ཟས་ཞིམ་མི་བྱེད་ནོར་བཟང་རང་གིས་ཆོངས། མི་སྙིང་གཅོད་པའི་གཏམ་དེ་ལྕེ་ནས་བཟུང་། སྡང་འདྲེ་ནོར་ལ་མི་ལྟ་བྱེད་མ་ཞུགས། ཅེས་པའི་འགྲེལ་བཤད་ཚིག་རྐང་གསུམ་ཏག་ཏག་བྲིས་འདུག་ཚིགས་བཅད་གཅིག་ལྷག་མི་འདུག་ཨ་དེ། ཅེས་པའི་ཚིག་རྐང་གསུམ་གྱི་འགྲེལ་བཤད་ནི། འགྲེལ་བཤད་ནི་ཟས་ཞིམ་པོ་རང་ལ་ཡོད་ན་མི་ལ་ངེས་པར་དུ་སྟེར་དགོས་ཟེར་གལ་ཆེན་པོ་འདུག་ཨ་དེ། ཟས་ཁམ་གཅིག་ཡོད་ན་བགོས་ཏེ་བགོ་བཤའ་རྒྱག་བདེ་པོ་ཡོད་རེད་བ། དཔེར་ན་ཁྱེད་རང་ལ་ཟས་ཁམ་གཅིག་མ་གཏོགས་མེད་པ་ཡིན་ན་ཁྱེད་རང་གི་ཉེ་འགྲམ་དང་གྲོགས་པོ་གྲོགས་མོ་སོགས་པ་བགོ་བཤའ་རྒྱག་ཟ་བ་ཡིན་ན་སྐྱིད་པོ་ཡོད་རེད་བ། ཟས་ཡོད་པ་ཡིན་ན་མི་གཞན་པ་ལ་བགོ་བཤའ་མ་རྒྱག་སྦས་ནས་ཟ་བ་བྱུང་ན་བྲོ་བ་ཁོ་རང་ཡོད་མ་རེད་བ། ཅེས་འོ་དེ་ཟས་ཞིམ་པོ་མི་ལ་བྱིན་ཟེར་འདུག་བ། ཁྱེད་རང་ལ་ཟས་ཞིམ་པོ་ཡོད་པའི་སྐབས་ལ་མི་ལ་སྤྲད་དགོས་རེད་ལབ་འདུག་བ། ཅེས་པའི་འགྲེལ་བཤད་འདུག་བ། ཟས་ཞིམ་པོ་རང་ལ་ཡོད་ན་མི་ལ་ངེས་པར་དུ་སྟེར་དགོས། སྤྲད་དགོས། སྟེར་དགོས། འོན་ཀྱང་ཡིན་ན་ཡང་རང་གི་ནོར་བཟང་པོའམ་དུ་ནོར་བཟང་པོའམ་རྩ་ཆེན་པོ། རང་གི་ནོར་བཟང་པོའམ་ནོར་རྩ་ཆེན་པོའམ་ན་གཅེས་ནོར། གཅེས་ནོར་འདོད་ཅན་མི་ལ་མི་བཟང་བས་ཟེར་ཡོང་དེ། གཅེས་ནོར་འདོད་ཅན་མི་ལ་མི་བཟང་བའི་སྒང་དེ་ལ། འོ་གཅེས་ནོར་མི་སྟོན་མི་སྟོན་བཟང་ཟེར། མི་གཅེས་ནོར་རང་གི་གཅེས་པའི་ནོར་དེ་མི་འདོད་ཅན་ཅན་ལ་མ་སྟོན་ཨ་ཟེར་སྒང་བསླབ་བྱ་རྒྱབ་ཚར་སོང་བ། འོ་དེ་གཅེས་ནོར་ཟེར་བ་དེ་རེད་དེ། མི་ལ་ངེས་པར་དུ་སྟེར་དགོས་པ་དང་རང་གི་ནོར་བཟང་པོའམ་རྩ་ཆེན་པོ་ཡང་ན་གཅེས་ནོར་དེ་རང་གི་བདག་པོ་རྒྱབ་དགོས། འདི་པར་རྒྱབ་རེད། ཟས་ཞིམ་མི་བྱེད་ཟས་ཞིམ་མི་བྱེད་ནོར་བཟང་རང་གིས་ཆོངས་ཚིག་རྐང་གི་འགྲེལ་བཤད་རྒྱབ་པ་རེད། ད་མི་སྙིང་གཅོད་པའི་གཏམ་ནི་མི་སྙིང་གཅོད་པའི་གཏམ་ནི་ལྕེ་ནས་བཟུང་ཚིག་རྐང་གཉིས་པའི་འགྲེལ་བཤད་དེ་རེད། ད་ག་དུས་ཡིན་ཡང་མི་ཡི་ག་ཟེར། མི་སྙིང་གཅོད་པའི་གཏམ་དེ། མི་སྙིང་གཅོད་པ་མི་སྙིང་གཅོད་པ་དེ་མི་སྙིང་གཅོད་པ་མི་ནི་མི་སྙིང་གཅོད་པ་དེ་ག་རེ་ཟེར་ལབ་ན་གཞན་གྱི་སེམས་ལ་ཕོག་ཐུག་འགྲོ་བའི་སྐད་ཆ་འདུག་ཨ། འདི་དག་དེ་ག་དུས་ཡིན་ཡང་མི་སྙིང་གཅོད་པ་དེ་ཧ་གོ་མེད་ན་གཞན་ལ་ཕོག་ཐུག་འགྲོ་བའི་གཏམ་དེ་སྐད་ཆ་དེ། གཞན་གྱི་ག་ཟེར་མི་སྙིང་གཅོད་པའི་གཏམ་དེ་སོགས་དེ་འདི་བཤད་རེད་ད། ག་དུས་ཡིན་ཡང་ མི་སྙིང་གཅོད་པ་སྟེ། དེ་ཧ་གོ་མེད་ན་གཞན་ལ་གཞན་གྱི་སེམས་ལ་ཕོག་ཐུག་འགྲོ་བའི་གཏམ་དེ་དྲན་ཡང་སེམས་ནང་དྲན་གྱི་ཡོད་པ་ཡིན་ན་ལྕེ་ནས་བཟུང་ནས་མ་ཤོད་སོང་། ལྕེ་ལ་བདག་པོ་ལྕེ་ནང་བདག་པོ་རྒྱག་ལྕེ་ལ་ལྕེ་གི་འགུལ་སྐྱོད་མ་རྒྱག་ན་ཐོན་གྱི་མ་རེད་བ། སྐད་ཆ་ཡི་ཐོན་མཁན་ཚང་མ་དེ་སེམས་ནས་དྲན་པ་ཡིན་ན་ལྕེ་གི་འགུལ་སྐྱོད་མ་བཏང་ན་ངག་ནས་ཐོན་གྱི་མ་རེད་བ། འོ་ལྕེ་ནས་བཟུང་ལྕེ་ནས་བདག་པོ་རྒྱོབས་མ་ཤོད་ལབ་རེད། ཡག་པོ་ཡོད་མ་རེད་ལབ་རེད། མ་ཤོད་ལྕེ་བསྡམས་ལབ་ར། ད་ཐ་མ་ཐ་མ་དེ། སྡང་དགྲས་ནོར་ལ་མི་ལྟ་བྱེད་མ་ཤོག་ཟེར་ཏེ་རང་གི་དགྲ་བོ་ཞིག་གིས་ནོར་སྤྲད་ཀྱི་ཡོད་ཀྱང་དེ་ལ་སེམས་མ་ཆགས་པར་བྱས་ནས་ཟེར། ཡིད་ཆེས་ཡོད་མ་སེམས་མ་དེ་སྔོན་མ་ཁྱེད་རང་གི་དགྲ་བོ་ཞིག་ཡོད་པ་ན་ཁྱེད་ལ་མི་དགའ་མི་ཞིག་ཡོད་པ་ཡིན་ན་དེ་མི་དེ་གིས་ཁྱེད་རང་ལ་རྒྱུ་ནོར་ལ་སོགས་སྤྲད་ཀྱི་ཡོད་པ་ཡིན་ན་རྒྱུ་ནོར་དེ་ལ་སེམས་ཆགས་ནས་འོ་དེ་རྒྱུ་ནོར་ལེན་རྒྱུ་ཡོད་མ་རེད། ཕར་ཕྱོགས་མི་དེ་གིས་རྒྱུ་ནོར་སྤྲད་ཡ་དེ་ག་རེ་ཡིན་མིན་ཧ་གོ་མ་རེད་ལ་རེད། མགོ་སྐོར་ཡ་སོགས་དེ་འདྲ་ཡོང་སྲིད་པ་ཡིན་སྲིད་པ་རེད་ལ། འདོ་སེམས་མ་ཆགས་པར་བྱས་ནས་འདས་པའི་དུས་སུ་གང་བྱས་པ་དེ་མ་བྱས་པ་བྱེད་དགོས་སོ། མ་བྱེད་སེམས་བྱེད་མ་བཅུག་པ་བྱས་སོ། འདས་པའི་ནང་ལ་ཁྱེད་རང་ཁོས་ཁྱེད་རང་ག་རེ་བྱས་སྔོན་མ་མི་གཅིག་ཁྱེད་སྡུག་པོ་ཞིག་བཏང་བ་ཡིན་ན། ཁྱེད་སེར་སྣ་ཤོར་ཏེ་རྗེས་སུ་མི་དེ་ཁྱེད་རང་རྔན་པ་ཁྱེད་རང་ཡོང་གི་ཡོད་པ་ཡིན་ན། དེ་ལ་ཡིད་ཆེས་ཡོད་མ་རེད་ལབ་པ་རེད། ཡང་ཁོས་རྔན་པ་སྡུག་ཅག་དེ་ཚོ་སྡུག་པོ་དང་དེ་རིང་རྔན་པ་སྤྲད་དགོས་རྒྱུ་མཚན་ཡོད་མ་རེད། ཡང་དེ་རིང་རྔན་པ་དེ་ལས་མང་བ་ཁོས་གནོད་པ་ལ་ག་རེ་བྱེད་ཚུལ་ནས་བསམ་པ་བྱས་ནས་གང་བྱས་ག་དུས་ཡིན་པ་ཡིན་ན་འདས་པའི་གནས་ཚུལ་གང་བྱས་པ་དེ་མ་བྱས་པ་བྱས་ནས་སེམས་ལ་བཞག་དགོས་རེད། འོ་ད་དེ་རིང་གི་ཚིག་རྐང་གཉིས་པའི་འགྲེལ་བཤད་ཚིག་རྐང་། དེ་རིང་བསླབ་པར་བྱ་བའི་གི་ཤོ་ལོ་ཀ་15་ཡང་ན་འོ་དེ་འགྲེལ་བཤད་དེ་ཚར་བ་བྱས། ད་དེ་རིང་གི་16་པ་དེ་ཡིན་ད། 16་པ་དེ་མི་ཞིམ། མ་ཞིམ། མ་ཞིམ། ཞིམ་པ་གི་ལྡོག་ཕྱོགས་མ་ཞིམ། ཟས་ཞིམ་པོ་ཟས་མ་ཞིམ་པ་ཟེར་དེ་འདུག་སྣ་ཉ་ས་ན་ད་སྣ་སྣ་འདུག་སྣ་སྣ་བསྡུ་བྱེད་ས་སྣ་ཨམ་ཅོག་སྣ་དེ་ར་ན་ད་སྣ་རེད། སྣ་ཉ་སྣ་སྣ་ཉ་ཞེས་པ་ར་འོ། ཞིམ་ལ་ཞིམ་པོ་དེ་འདུག་མ་ཞིམ་གི་ལྡོག་ཞིམ་འདུག་ཧབ་ཤ་ཧབ་ཤ་ཟེར་ན་སུ་ཐུབ་བྱེད་ཡ། མ་མགུ་སེམས་མ་མགུ་མགུ་བ་ཟེར་ན་དགའ་བ་རེད། སེམས་མགུ་བ་ཟེར་ན་སེམས་དགའ་བ་རེད། དེའི་ལྡོག་ཕྱོགས་སེམས་མ་མགུ་བ་རེད་བ། མགུ་བ་ཟེར་ན་སེམས་དགའ་བ་རེད་ལ་དེའི་ལྡོག་ཕྱོགས་སེམས་མ་མགུ་བ་རེད་བ། འཕྲལ་དུ་ཟེར་ན་དེ་མ་ཐག་ཏུ་ཨིན་ཇི་སྐད་ལ་ས་ཌན་ལི་ཟེར་གྱི་རེད། འོ་དེ་འཕྲལ་དུ་འཕྲལ་དུ། ཆུ་མུག་ཟེར་དུས་ད་མུག་ཤི་དྲངས་ཡ་ཅོར་མུག་ཤི་མུག་ཤི་དྲངས་ཡ་ཅོར་རྒྱབ་རྒྱབ་བཤད་རྒྱག་ཡ་ཅོར་ཁ་ཤས་ཡོད་ར། རྒན་ལ་བསླབ་པའི་སྐབས་ལ་རྒན་ལ་བཀའ་བཀྱོན་བཏང་པ་ཡིན་ན་མགོ་སྒུར་ནས་མུག་ལབ་རྒྱག་ཡ་ཅོར་ར། ཁོ་ང་ག་དུས་ང་ཅིག་ཀྱེ་ཀྱེ་ཀྱེ་ག་དུས་ང་ལ་ཅིག་ལབ་བསྡད་འདུག་ཟེར་ཅོར། འོ་དེ་ཁོ་རང་གི་སྡེ་རོགས་ཀྱི་ཁྲིད་ལབ་ཡ་ཅོར། འོ་དེ་རྒན་ལ་ཚོར་ལབ་མ་ཚོར་ལ་ཁོས་ལབ་ཡ་ཅོར། ཆུ་མུག་སོང་དེ་རེད། མིག་ལོག་ཟེར་ན་མིག་ལོག་རེད། མིག་ལོག་མིག་ལོག་བཏང་ཡ་དེ་འདྲ་ཡོད་རེད། སློབ་ཕྲུག་ཁ་ཤས་རྒན་ལ་ཁ་ཤས་བཀའ་བསྡུ་གང་དུས་མིག་ལོག་བཏང་ཡ་དེ་འདྲ་ཡོད་རེད། མིག་ལོག་སྤོང་ཟེར་ལབ་རེད། དོན་མེད་ཟེར་དོན་དག་མེད་དོན་དག་མེད་པའི་ལས་ལ་བརྩོན་འགྲུས་བརྩོན་འགྲུས་མ་བྱེད་ལབ་རེད། དེ་ག་ཟེར་ན་རང་ལ་དཀའ་ངལ་ཆེ་རོ་རེད། འོ་དེ་ད་ལོག་འགྲེལ་བཤད་རྒྱག་ཡིན་ད། མ་ཞིམ་སྣ་ཉེར་ཞིམ་ལ་ཧབ་ཤ་དང་། མ་མགུ་འཕྲལ་དུ་ཆུ་མུག་མིག་ལྡོག་སྤོང་། དོན་མེད་ལས་ལ་བརྩོན་འགྲུས་རང་ངལ་ཡིན། འོ་ཚིག་རྐང་ཞེས་པའི་ཚིག་རྐང་གསུམ་གྱི་འགྲེལ་བཤད་ནི། མགོན་ཚིག་རྐང་ཚིགས་བཅད་གཅིག་ལ་ཚིག་རྐང་ཞེ་གཅིག་ཚང་གི་མི་འདུག་བ། ཅེས་འགྲེལ་བཤད་རྒྱབ་པའི་སྐབས་ལ་ཚིགས་བཅད་གཅིག་གི་འགྲེལ་བཤད་ལབ་མི་འདུག་བ། ཚིག་རྐང་གསུམ་གྱི་འགྲེལ་བཤད་ནི། ཟས་མ་ཞིམ་པ་དང་མ་ཞིམ་པ་ཞིག་དང་འཕྲད་སྐབས་རེད་བ། ད་དེ་ང་རང་ཚོ་མི་མ་རབས་ང་རང་ཚོ་རིགས་ལ་ཡོད་རེད་ད། དཔེར་ན་ཟས་མ་ཞིམ་པ་ཅིག་ཁྱེད་རང་གི་མདུན་ལ་སླེབས་པའི་སྐབས་ལ་ཟ་འདོད་བྱུང་མ་སོང་ན་སྣ་ཉལ་ཉལ་བྱོས་ལ་སོགས་པ་དང་ཟས་དེ་ཕར་འབུད་རྒྱག་བཏང་ཡ་སོགས་དེ་འདྲའི་འོ་དེ་མ་བྱེད་ལ་རེད། མ་ཞིམ་སྣ་ཉལ་སྣ་ཉལ་འོ་དེ་ཡོད་སྣ་ཉལ་ཅིག་ཡོད་ར་འདུག་ཅེས་ཟས་མཐོང་དུས་སྒང་ལ་སྣ་ཉལ་འོ་དེ་མ་ཟས་མ་ཞིམ་པ་ཅིག་འཕྲད་སྐབས་སུ་འདུག་བ། དེ་ཟས་མ་ཞིམ་པ་དང་ཟས་མ་ཞིམ་པ་ཞིག་དང་འཕྲད་སྐབས། ཟ་འདོད་མེད་པའི་རྣམ་པས་ཟ་འདོད་མེད་པའི་རྣམ་འགྱུར་བསྟན་ནས་ཟ་འདོད་མེད་པའི་རྣམ་འགྱུར་བསྟན་ནས་སྣ་ཉལ་བྱེད་པ་དང་སོ་སྣ་ཉལ་ཉལ་བྱེད་པ་དང་གཅིག་བྱས། ད་ཟས་ཞིམ་པོ། ཟས་ཞིམ་པོ་ཞིག་མཐོང་དུས་ཟས་ཞིམ་པོ་མཐོང་བའི་སྐབས་ལ་ཧབ་ཤ་སུ་ཐུབ་རེད་བ། ཡོད་རེད་བ། ཁ་ཤས་པ་དཔེར་ན་ཆ་བཞག་པ་ཡིན་ན། དེ་འདྲའི་ང་ཚོ་ཐུགས་སྤྲོ་དེ་བཏང་གི་ཡོད་པ་ཡིན་ན། ཤ་ཡོད་པ་ཡིན་ན་ད་སྤྱིར་བཏང་ཤ་ཡོད་པ་ཡིན་ན་ཤ་ལ་ད་ང་ཚོ་བོད་པའི་མི་སྡིག་ཅན་རེད་བ། ཤ་ལ་དགའ་བོ་བྱེད་ཀྱི་རེད་བ། ད་མོག་མོག་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་སུ་ཡིན་པ་ཡིན་ན་ཅིག་མ་རབས་བྱས་ཁ་ཤས་ཧབ་ཤ་ཧབ་ཤ་བྱས་ན་སུ་ཐུབ་རྒྱག་གི་ཉེན་ཁ་ཡོད་ར། འོ་མ་དེ་ལ་མ་རག་པའི་ཉེན་ཁ་ཡོད་རེད་བ། ཐང་གླིང་ནང་ལ་དཔེ་མི་སྲིད་རྡོག་རྡོག་བྱེད་རྒྱུ་ཡོད་མ་རེད། ག་དུས་མིན་ཁ་ལག་ལེན་པའི་རིན་པོ་ཆེན་པོ་ལེན་དགོས་རེད། ཉུང་ཉུང་ལེན་དགོས་རེད། ཉུང་ཉུང་། ཉུང་ཉུང་ལེན་ན་ཡང་བསྐྱར་མ་ཡང་བསྐྱར་ལེན་ཡ་ཡོད་རེད་བ། ང་ཚོ་བོད་པའི་མི་གོམས་གཤིས་སྡུག་ཅག་ཞིག་འདུག་བ། ཐང་གླིང་བདག་ཞིག་ག་ས་འདི་སྡེར་མ་བདག་བདག་ལེན་བདག་བདག་ལེན་ནི་ཡིན་གཅིག་མིན་གཅིག་ལྷག་མ་བཞག་དགོས་ཡོད་པའི་གི་དེ་འདྲ་བསམ་བློ་ཅིག་འཁོར་གྱི་འདུག་དེ་རྩ་བ་ཡིན་ན་ཡག་པོ་མ་རེད་བ། འཛམ་གླིང་ནང་ལ་མིའི་ཁ་ལག་ཟ་ཡ་མེད་པ་ཞེ་པོ་ཤི་མཁན་དེ་མང་པོ་ཡོད་རེད། ང་ཚོ་དེ་ནང་ལ་ཕྱེད་ཀ་ཟ་ཕྱེད་ཀ་བར་དོ་བཏང་ཤེས་ཏག་ཏག་འདི་མ་རེད་བ། བྱས་ཙང་འདི་ནང་ལ་ཟས་ཞིམ་པོ་ཞིག་ཟས་ཞིམ་པོ་ཡོད་ན་རེད་མ་ཉིན་པ་ཡིན་ན་ནི་ཕ་ག་ན་ཡོད་བ། ང་བཤེས་པའི་སྤྲིངས་ཡིག་ནང་ལ། ལུས་གནས་འབའ་ཞིག་ཕྱིར། ཟས་ཞིམ་པོ་ཡོད་ན་རེད། ཟས་ཞིམ་པོ་མེད་པ་ཡིན་ན་ང་ཚོ་ཟས་ཟ་ཡག་གི་དམིགས་ཡུལ་གང་ལུས་འཚོ་ཡག་གི་ཆེད་དུ། འཛམ་གླིང་འདིའི་ནང་ལ་མ་ཤི་བ་བསྡད་ཡག་གི་ཆེད་དུ། མ་ཤི་བ་བསྡད་སོང་ན་མི་ཡ་རབས་ཅིག་ཡིན་པ་རེད། མི་བཟང་པོ་ཅིག་ཡིན་པ་ན་ཆོས་དང་མཐུན་པའི་ལས་པ་བྱེད་ཐུབ་ཀྱི་རེད་བ། ཆོས་དང་གཞན་ལ་གཞན་ཕན་གྱི་བྱ་བ་སྒྲུབ་ཐུབ་ཀྱི་རེད། འོ་ལུས་འདི་གནོད་ཡག་གི་ཆེད་དུ་མ་གཏོགས་གཟུགས་པོ་ཡི་མདངས་ཡག་པོ་ཡོང་བའི་ཆེད་དུ་དང་། གཟུགས་པོ་དཔེ་མི་སྲིད་ཀྱི་གཟུགས་པོ་རྫིག་པོ་ཆགས་ཡག་ཆེད་དུ་མ། ཚགས་ཤིང་མ་ལ་མཉེན་པའི་ཕྱིར་མ་རེད། ལུས་གནས་འབའ་ཞིག་ཕྱིར། ལུས་གནས་པ་འབའ་ཞིག་བཟོ། དེ་ནང་བཞིན་བྱས་ཙང་ཟས་ཞིམ་པོ་ཡོད་ན་མ་ཞིམ་པ་སྤྲོ་ག་ས་གྲོད་ཁོག་རྒྱགས་ཡག་གི་དམིགས་ཡུལ་གྲོད་ཁོག་རྒྱགས་ཡག་དེ་རེད་བ། མིད་པ་ཁ་ཁྱེད་རང་གི་ཟས་ཞིམ་པོ་ཡིན་ན་མ་ཞིམ་པོ་ཡིན་ན་མིད་པ་ཁ་ཡི་ནང་བླུགས། མིད་པ་ནང་ཕྱིན་ས་ནོ་ཁོག་པ་ནང་ཕྱིན་ས་ནོ་ཚོར་བ་གྱུར་པ་དེ་གཅིག་གཅིག་རྐྱང་རེད་བ། ཁྱེད་རང་མོག་མོག་ཟ་བའི་གི་ཚོར་བ་དང་མོག་མོག་མ་ཡིན་པ་ཟ་བའི་གི་ཚོར་བ་གཉིས་སངས་རྒྱས་འགྲོ་ཡ་དེ་གཅིག་པ་གཅིག་རྐྱང་མ། ཁོ་གཉིས་ལ་དབྱེ་བ་དབྱེ་འབྱེད་བྱས་ཡོད་མ་རེད་བ། འོ་རྒྱུ་མཚན་དེ་ལ་བརྟེན་ནས་མ། དོན་དག་དེ། ཟས་སྣ་ཉ་སྣ་ཉ་ཆེ་ཞིམ་པོ་ཞིག་དང་འཕྲད་དུས་ཧབ་ཤ་དེ་སུ་ཐུབ་བརྒྱབ་པ་སོགས་བྱས་ན་མ་རབས་ཀྱི་རྟགས་ཡིན་པས། ཡིན་པའི་རྒྱུ་མཚན་དེ་ནི་དེ་འདྲ་བྱེད་རུང་གི་མ་རེད་ལབ་རེད། མ་ཞིམ་སྣ་ཉ་ཞིམ་ལ་ཧབ་ཤ་དང་། ད་འོག་དེ་ལ་དེ། མ་མགུར་འཕྲལ་དུ་ཆུ་མོ་མིག་ལྡོག་པ་འདུག་ད་ལྟ་ལག་པ་ཡག་པོ་ཤོད་རེད། གལ་ཏེ་མི་ཞིག་གིས་རང་གི་སེམས་ལ་མ་མགུ་བ་མ་འབབ་པ། ཁྱེད་རང་སེམས་ལ་མ་འགྲོ་རྣ་བ་མི་འགྲོ་བའི་སྐད་ཆ་མ་མགུ་བའི་སྐད་ཆ་ཞིག་ཤོད་སྐབས་འཕྲལ་དུ་ཟེར་ན་དེ་མ་ཐག་ཏུ། ས་ཌན་ལི་ཟེར་ཨིན་ཇི་སྐད་རང་གི་ཏག་ཏག་བཤད་མེད་དེ། འཕྲལ་དུ་དེ་དེ་མ་ཐག་དེ་མ་ཐག་ཟེར་རེད། འཕྲལ་དུ་དེ་དེ་མ་ཐག་འཕྲལ་དུ་དེ་ཧ་གོ་མེད་ན་དེ་མ་ཐག་ཁ་ནས་སྐད་ཆ་གསལ་མི་གསལ་འདུག་གསལ་མི་གསལ་བའི་ངན་ལབ་བརྒྱབ་པ་ཟེར་ཅིག་ངན་ལབ་བརྒྱབ་པ། ང་གོང་དུ་ཞུས་ཡིན་པ། ངས་དཔེར་ན་སློབ་ཕྲུག་ཅིག་རྒན་ལགས་ཅིག་བཀའ་བཀྱོན་བཏང་སོང་ན། ག་དུས་ཡིན་པ་ཡིན་ན་ང་ཅི་ལ་ཟེར་མགོ་སྒུར་ནས་ཅིག་མུག་ལབ་རྒྱག་བྱེད་རྒྱབ་བཤད་རྒྱག་བྱེད། འོ་དེ་བརྒྱབ་པ་དང་མིག་ལོག་ལྟ་བ་སོགས་སྤང་དགོས། འོ་མིག་ལོག་ལྟ་བ་སྤང་དགོས་རེད་ལབ་རེད། བྱེད་རྒྱུ་མ་རབས་བྱེད་སྟངས་རེད་ལབ་རེད། ད་འོག་དེ་ཚིག་རྐང་གསུམ་པ་དེ། དོན་མེད་ལས་ལ་བརྩོན་འགྲུས་ངང་གིས་ཟེར། དོན་ཆེན་པོ་དོན་ཆེན་དང་གྲུབ་འབྲས་ཆེན་པོ་སོན་རྒྱུ་མེད་པའི། འོ་དོན་དག་ཆེན་པོ་དང་གྲུབ་འབྲས་ཆེན་པོ་ཐོབ་ཡ་མེད་པའི་ལས་དོན་ཅིག་ཡོད་པ་ཡིན་ན། སོན་རྒྱུ་མེད་པའི་ལས་ཀ་ལ་བརྩོན་འགྲུས་བྱས་ན། བརྩོན་འགྲུས་བྱས་ཀྱང་། རང་ཉིད་ངལ་བའི་རྒྱུ་ཡིན་པས་མ་བྱེད་ཅེས་པའོ། དེ་ལ་དོན་དག་ཆུང་ཆུང་མ་གཏོགས་གྲུབ་འབྲས་ཆུང་ཆུང་མ་གཏོགས་ཐོན་ཡ་མེད་པའི་ལས་ཀ་ཅིག་ལ་བརྩོན་འགྲུས་མཐར་ཕྱིན་པ་བྱས་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། ཁྱེད་རང་དཀའ་ངལ་ཁག་རོགས་རེད། མ་བྱེད་ལབ་རེད། འོ་འདི་བར་དུ་དེ་རིང་ང་ཚོ་འགྲོ་ཡ་དེ། ཤོ་ལོ་ཀ་གསུམ་ཅིག་འགྲོ་ཡོད་རེད། ཤོ་ལོ་ཀ་གསུམ་འགྲོ་ཡ་དེ་ཡིན་ན་ཡང་གསུམ་ཆ་ནང་ལ་ཚིག་རྐང་རེ་ཚང་ཡོད་མ་རེད། ཡང་དེ་མ་ནོར་མ་གཏོགས་རྒན་ཟླ་བ་གིས་ཤོ་ལོ་ཀ་ཟེར་གྱི་འདུག་ཤོ་ལོ་ཀ་ནི་རེད་མི་དྲི་བ་བཏང་ཡ་གི་སློབ་ཕྲུག་དོ་སྣང་བྱས་ན་དྲི་བ་བཏང་ཡ་གི་ཉེན་ཁ་ཟེར་རེ་བ་ཡོད་རེད་བ། དེ་ངས་གོང་དུ་འགྲེལ་བཤད་གོང་ལ་སྤྱིར་བཏང་ཤོ་ལོ་ཀ་གཅིག་ལ་ཚིག་རྐང་བཞི་ཡོད་རེད་དེ། ངས་དེ་རིང་བསླབ་པར་བྱ་བའི་དེ་གསུམ་ནང་ལ་ཚིག་རྐང་གསུམ་གསུམ་མ་གཏོགས་མེད་ཟེར། འབྲེལ་ཆགས་པོ་ཆགས་ཀྱི་མི་འདུག་རྒྱུ་མཚན་དེ་ལ་བརྟེན་ནས་དེ་འདྲས་ཡིན་ཟེར་ངས་གསལ་ཞུ། དེ་ཚང་མ་ལ་ཐུགས་རྗེ་ཆེ།